ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོ་ཆིབས་བསྒྱུར་བསྐྱང་རྒྱུ་དེ་ཡང་གྲུབ་པ་བྱས། མཛད་རིམ་གསུམ་པ་མཛད་སྒོའི་དབུ་འཛུགས་ཞུ་རྒྱུའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེའི་སྐུ་མདུན། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 སོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་གཟིགས་ཞིབ་ཚན་པ་འཛམ་གླིང་ནང་གི་དབུ་ཁྲིད་ཡོངས་ལ་པཎ་ཆེན་སྐུ་ཕྲེང་11པ་རིན་པོ་ཆེ་མཆོག་དང་ཁོང་གི་སྐུ་འཁོར་ནང་མི། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་འགན་འཛིན་བྱ་བྲལ་རིན་པོ་ཆེ་མཆོག་དང་བྱམས་པ་ཆུང་ལགས་ཀྱིས་བཙན་ཁྲིད་བྱས་ཏེ་ད་ལྟ་ཡང་གང་དུ་ཡོད་མེད་ཀྱི་གནས་སྟངས་ཤེས་རྟོགས་མེད་པ་དེར་ལྷན་ཁང་ཁག་གིས་ད་བར་དོ་སྣང་ཞིབ་འཇུག་མ་གནང་བར་ངོས་འཛིན་ཞུ་བའི་ཐོག་རྒྱ་ནག་འགོ་ཁྲིད་ཚོས་གང་མགྱོགས་གསལ་སྟོན་བྱེད་དགོས། ལྷག་པར་དུ། སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་རྡ་ས་ས་གནས་འགོ་འཛིན་མཆོག་དང་། གཞུང་ཁོངས་མ་ཡིན་པའི་མཛད་གཙོ་རྣམ་པ། ཡུལ་ནས་གཙོས་པའི་སློབ་ཕྲུག་དང་མི་མང་ལྷན་རྒྱས་ཚང་མ་ལོ་ལ་བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཚབ་ཞུས་ནས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཟང་པོ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་ཡོངས་ཁྱབ་བསྒྲགས་གཏམ་སྒྲོག་སྦྱང་ཞུ་ཆོག་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་རིན་པོ་ཆེ་མཆོག་སྐུ་བལྟམས་པའི་ཉིན་མོ་ཞིག་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཡོངས་ནས་ཁོང་དགུང་ལོ་37བཞེས་པའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་ལ་དགའ་དད་སྤྲོ་གསུམ་ངང་ནས་འཚམས་འདྲི་ཞུ་གི་ཡོད། པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་རིན་པོ་ཆེ་མཆོག་བོད་ནག་ཆུ་ལྷ་རི་རྫོང་སུ་ཡབ། བོད་མི་རིགས་དར་རྒྱས་དང་ཡུན་གནས་ཐུབ་པའི་སྲོག་རྩ་བོད་ཀྱི་སྐད་ཡིག་ཡིན་པས། བོད་ཀྱི་བདག་པོར་གྱུར་བའི་སློབ་མ་རྣམས་ལ་བོད་མི་རིགས་ཀྱི་སྲོག་རྩ་བོད་སྐད་དེ་རིན་ཐང་ངོས་འཛིན་དང་འདུ་ཤེས་ལེགས་བསྒྱུར་མ་ཐུབ་ན། འབྱུང་འགྱུར་བོད་ཀྱི་མདུན་ལམ་ལ་རེ་བ་མེད་པ་མཁྱེན་ཆེད། སྐུ་སྒེར་གྱི་ཕྱག་འཕྲུལ་ཞལ་འདེབས་ལས་བོད་རིགས་ས་ཁུལ་དུ་བོད་ཡིག་སློབ་གྲྭ་ཇི་སྙེད་ཅིག་གསར་འཛུགས་མཛད། བོད་རིགས་ཡིན་ན་གཞན་སྐད་ལ་བརྩོན་པ་ནི་མི་རིགས་ལ་མཚོན་ན་རྟ་ཐོག་ནས་གཡང་ལ་མཆོང་བ་ལས་མ་འདས་ཏེ། བོད་མི་རིགས་ཡིན་ན་བོད་ཡིག་ཤེས་དགོས། བོད་ཡིག་མ་ཤེས་ན་ངོ་ཚ་བའི་གནས་རེད། འདི་ལ་ཡང་རྒྱབ་སྐྱོར་ཧ་ལས་པའི་ཤུགས་ཆེན་པོ་གནང་དུས་སྒང་ལ། ཁོང་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ད་རིང་འདི་ཅིག་འདུག་གཟེངས་རྟགས་ཅིག་ས་གནས་འགོ་འཛིན་བརྒྱུད་ནས་འདུག་ཟེར་ནས་འབུལ་ལམ་ཞུ་ཡས་ཡིན། ཨ་ནི་འདི་ཁོང་རང་ད་དེ་ཆིབས་བསྒྱུར་གནང་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་འདི་གི་སྐུ་ཚབ་འདི་ད་ཁ་སང་ང་ཚོའི་གི་དབུས་ཀྱི་ག་ལབ་དགོས་རེད། ཚོགས་གཞོན་གྱིས་བཞེས་གནང་རོགས་གནང་ཞུ་ཡས་ཡིན། ནི་མ་ས་ར། རིན་པོ་ཆེའི་འཁྲུངས་སྐར་ང་ཚོས་སྲུང་བརྩི་ཞུ་དགོས་གཙོ་བོ་འདི་རེད། གཅིག་གིས་ད་ལྟ་བར་དུ་ད་པཎ་ཆེན་རིན་པོ་ཆེ་འདུག་ཟེར་བྱས་ག་རེ་ཟེར་དགོས་རེད། གར་སོང་ཆ་མེད་ཆགས་བྱས་ལོ་31ཞིག་འགྲོ་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡ་གཅིག་གིས་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་ང་རང་ཚོ་ཡིས་ད་པཎ་ཆེན་རིན་པོ་ཆེ་ག་པར་ཡོད་གསལ་སྟོན་བྱེད་དགོས་ཡོད། ད་གཅིག་གིས་ད་ལྟ་བར་དུ་ཡིན་ན་པཎ་ཆེན་རིན་པོ་ཆེའི་སྐུ་པར་གཅིག་མ་ཞིག་མཇལ་ཡོད་མ་རེད། ད་འདི་ཡས་ད་ལྟ་དགུང་ལོ་ད་37ཕེབས་ཚར་གྱི་ཡོད་རེད། འདི་འདྲས་ཀྱི་ན་གཞོན་དར་མ་གཅིག་གིས་ད་ལྟའི་ང་ཚོ་སྐུ་འཚོ་བཞུགས་ཡོད་པ་གཅིག་ང་རང་ཚོའི་གི་ངོས་ནས་གཅིག་ག་རེ་ཟེར་དགོས་རེད། ཡིད་ཆེས་དང་འདི་འདྲས་ཡོད་པའི་ཐོག་ནས་ང་རང་ཚོའི་གི་དུས་དང་རྣམ་པ་ཀུན་ཏུ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་གཅིག་སྲུང་བརྩི་ཞུ་གི་ཡོད་རེད། དེ་རིང་དམིགས་བསལ་ང་ཚོས་ག་རེ་བྱས་པ་རེད་ཞུས་པ་རེད་ཞེ་ན། པཎ་ཆེན་སྐུ་ཕྲེང་10པ་མཆོག་གིས་གཅིག་གི་བོད་མི་རིགས་ལ་ཡང་རླབས་ཆེན་གྱི་གཅིག་བྱས་རྗེས་བཞག་རྒྱུ་འདི་ང་རང་ཚོའི་གཅིག་བརྙན་ཐུང་གི་ལམ་ནས་ད་གཅིག་མི་མང་ཡིན་ནའི་སློབ་ཕྲུག་འདི་འདྲས་ཅིག་ལ་ང་ཚོས་སྟོན་ཐུབ་པ་བྱུང་ཡོད་རེད། དེ་ཡང་གཅིག་གི་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་གལ་ཆེ་ནང་ནས་རྩ་ཆེན་རང་མི་རིགས་ཀྱི་སྐད་ཡིག་འདི་སྲོག་རྩ་ལ་ཐུག་ཡོད་དུས་སྒང་ལ། ད་གཅིག་གི་ང་རང་ཚོའི་གི་ལས་འགུལ་འདི་འདྲས་ཅིག་སྤེལ་བ་ར་བྱས་ན། བོད་ནང་ལོགས་ལ་ཡོད་རྒྱུ་འདི་རྒྱ་ནག་དམར་གཞུང་གི་གཏན་འཇགས་སློབ་གྲྭ་བཙུགས་རྗེས་རང་མི་རིགས་ཀྱི་སྐད་ཡིག་འདི་བེད་སྤྱོད་བཏང་ཡ་མེད་པ་དང་། འདི་ག་ནང་བཞིན་པའི་ཕྱི་རྒྱལ་ལ་གྱར་བའི་ཨ་ནི་གཅིག་གི་བོད་རིགས་སྤུན་ཟླ་རྣམས་གཅིག་གི་སོ་སོའི་གི་རང་མི་རིགས་ཀྱི་ད་གཅིག་ག་རེ་ཟེར་དགོས་རེད། བོད་པ་དེ་ཚོ་གཅིག་ཉུང་ཉུང་ཡོད་དུས་ཙམ་པ་ད་གཅིག་གི་རང་མི་རིགས་ཀྱི་སྐད་ཡིག་འདི་གཅིག་གང་ཉུང་ཉུང་ཅིག་བེད་སྤྱོད་བཏང་དུས་དེ་ལ་སེམས་འཚབ་དང་བློ་འཚབ་ཅིག་སྐྱེས་པའི་ཐོག་ནས་གཅིག་གི་ད་རིང་ང་རང་ཚོའི་གི་གཅིག་གི་བརྙན་ཐུང་གི་ལམ་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། མི་མང་ཚོ་ལ་ད་གཅིག་གོ་རྟོགས་ཟེར་ནས་མི་འདུག་གཟིགས་འབུལ་དེ་འདྲ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ཞུ་ཡས་ཡིན། ལགས་འོང་། གཙོ་བོ་འདི་རེད། ད་ལྟ་ཉེ་བའི་ཆ་ལ་ཡ་ཕྱི་ཟླ་3་པའི་ཚེས་12་ལ་རྒྱ་ནག་དམར་གཞུང་གིས་ཅིག་ད་ང་རང་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་འདི་རྩ་མེད་བཟོ་ཡ་གི་འདི་འདྲ་སྲིད་བྱུས་ཅིག་བསྟན་དུས། ད་ཅིག་ང་རང་ཚོ་གི་པཎ་ཆེན་རིན་པོ་ཆེ་གི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ལ་ཡ་ད་སྐད་དང་རིག་གཞུང་འདི་འདྲས་ཀྱི་ཅིག་བྱས་རྗེས་རླབས་པོ་ཆེ་ཅིག་བཞག་དུས། ད་འདི་ང་རང་ཚོ་གི་ཅིག་གཙོ་དོན་བྱས་བྱས་ད་ཅིག་མ་ནང་གསེས་ཅིག་དབྱེ་བ་བྱས་བྱས་སྐད་ཡིག་དང་ཅིག་ཨ་ནི་རིག་གཞུང་འདི་ག་ནང་བཞིན་པཎ་ཆེན་གྱི་ད་ག་རེ་ཟེར་དགོས་རེད། བཀའ་སློབ་འདི་གས་ཅིག་སྙིང་བསྡུས་ཅིག་མར་བཏོན་བྱས་ནས་ད་མི་མང་ལ་གོ་བརྡ་སྤྲད་ཡིན་ནའི་རེད། ཅིག་ད་སོ་སོའི་གི་ཅིག་མི་མི་རེ་ངོ་རེ་གི་ད་ཉིན་རེ་ནས་ཉིན་རེ་ཨ་ནི་སོ་སོའི་གི་བྱ་གཞག་ནང་ལོགས་ལ་ཡ་ཅིག་གི་ཨ་ནི་རང་མི་རིགས་ཀྱི་སྐད་འདི་གཙང་མ་རྒྱག་ཐུབ་ཡ་དང་བསྲེ་ལྷད་མ་ཡོང་གི་འདི་འདྲས་ཀྱི་ཅིག་ང་རང་ཚོ་གི་ཡིད་ལ་བཅངས་པའི་ཐོག་ནས་ལས་འགུལ་སྤེལ་ཡིན་ཞུ་ཡིན། འདི་ཡོད། ད་ཅིག་གི་ཁྱེད་རང་ཚོ་གི་ཅིག་གི་དུས་དང་རྣམ་པ་ཀུན་ཏུ་ཡ་སྲིད་བྱུས་ག་འདྲས་ཤིག་སྤེལ་གྱི་ཡོད་ནས་ང་རང་ཚོ་གི་དཔའ་ནམ་ཡང་ཞུམ་གྱི་མེད། ང་རང་ཚོའི་བོད་མི་རིགས་འདི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད། བོད་མི་རིགས་འདི་ང་རང་ཚོ་ཇིའུ་མི་རིགས་ལ་དཔེ་ལྟ་དགོས་རེད། ཇིའུ་མི་རིགས་འདི་མི་200་མ་ཤི་མ་ལྷག་པ་ར་ཅིག་ཡིན་ནས་ད་དུང་སོ་སོའི་རིག་གཞུང་འདི་འདི་འདྲའི་ཉར་བསྡད་དུས་ཙམ་པ་ང་རང་ཚོའི་བོད་མི་རིགས་འདི་ཅིག་གི་མི་རིགས་གཞན་དག་དང་མ་འདྲ་དཀའ་ལས་རྒྱབ་ཐུབ་མཁན་ཅིག་གི་རིག་གཞུང་ཕྱུག་པོ་རྣམ་དཔྱོད་ལྡན་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཡ་ཅིག་ཨ་ནི་ང་ཚོས་ཀྱི་དུས་ནམ་ཡང་དཔའ་ཞུམ་གྱི་མེད། རྒྱ་ནག་དམར་གཞུང་གིས་ཅིག་གི་དུས་དང་རྣམ་པ་ཀུན་ཏུ་སྲིད་བྱུས་ག་རེ་བསྟན་ནས་ང་རང་ཚོ་གི་གྲ་སྒྲིག་ཡོད། ནམ་ཡང་ཕྱིར་འཐེན་བྱེད་ཀྱི་མེད། ཅིག་གི་བོད་ཇི་སྲིད་བོད་ཅིག་གི་མ་ཐོབ་བར་དུ་དེ་སྲིད་བར་དུ་ང་ཚོས་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡིན་ཟེར་བྱས་ཨ་ནི་ད་རིང་བརྡ་ལན་འདི་ཕུལ་ཡ་ཡིན་ཞུ།